བདུན་ཕྲག་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དད་ལྡན་ཆོས་ཞུ་བ་ཁྲི་ཚོ་ལ་གནས་མཆོག་རྡོ་རྗེ་གདན་དུ་གསུང་ཆོས་སྩལ་བཞིན་ཡོད་པ་དང་། ཡང་སྐབས་དེར་རྒྱ་རིགས་དད་ལྡན་པ་རྣམས་ལ་དམིགས་བསལ་གྱི་བཀའ་སློབ་གནང་སྐབས། གང་ཉིད་རྒྱ་ནག་རི་བོ་རྩེ་ལྔར་གནས་གཟིགས་ཕེབས་ཐུབ་པའི་དུས་ཚོད་ཞིག་ཏན་ཏན་ཤར་གྱི་རེད་ཅེས་གསུངས་ཡོད་པ་རེད། བདུན་ཕྲག་འདིའི་གཟའ་མིག་དམར་ནས་བཟུང་ཉིན་ལྔའི་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་རྒྱལ་སྤྱིའི་དད་ལྡན་ཆོས་ཞུ་བ་རྣམས་ལ་གསུང་ཆོས་སྩལ་བཞིན་ཡོད་པ་རེད། གསུང་ཆོས་ཀྱི་ཉིན་གཉིས་པའི་ཐོག་ཟུར་དུ་རྒྱ་རིགས་དད་ལྡན་རྣམས་ལ་བཀའ་སློབ་སྩལ་སྐབས། ༸གོང་ས་མཆོག་རྒྱ་ནག་རི་བོ་རྩེ་ལྔར་ཕེབས་རྒྱུའི་གོ་སྐབས་ཤིག་ཏན་ཏན་ཡོང་སྲིད་པ་བཀའ་སྩལ་གནང་ཡོད་པ་རེད། དགེ་སློང་། རྒྱ་ཡི་དགེ་སློང་དོ་ཧེ། དོ་ཧེ། ང་གཉིས་དྷ་རམ་ས་ལ་ཚར་ཞིག་ཐུག་དུས་ཙ་ནས་ང་གཉིས་དམ་བཅའ་བཞག་པ་རེད། མ་འོངས་པ་ལ་ཡ། ཨ་ནི། ང་གཉིས་རི་བོ་རྩེ་ལྔ་ལ་འགྲོ་ཡ་ཅིག་དུས་ཚོད་ཏན་ཏན་ཡོང་གི་རེད། དེ་བྱུང་པའི་ཁ་ཐུག་ལ་ཡ། ཁོང་གིས་རྒྱ་སྐད་ཀྱི་ཐོག་ལ་ཡ། རྩ་བ་ཤེས་རབ་ཀློག་ངས་བོད་སྐད་ཐོག་ལ་རྩ་བ་ཤེས་རབ་ཀློག་དེ་ནས་ང་ཚོ་རྒྱ་གར་གྲོགས་པོ་གཅིག་གིས་སཾ་སྐྲྀཏ་ཐོག་ལ་ཡ་རྩ་བ་ཤེས་རབ་ཀློག་གིན་གདའ། ང་ཚོ་དེ་འདྲས་ང་གཉིས་དམ་བཅའ་བཞག་ཆོག་རེད། ༸གོང་ས་མཆོག་གིས་མ་འོངས་པར་རྒྱ་ནག་ནང་གནས་གཟིགས་ཕེབས་རྒྱུའི་གོ་སྐབས་ཡོང་མདོག་ཁ་པོ་རེད་གསུངས་པར། རྒྱ་རིགས་དད་ལྡན་པ་ཚོས་དགའ་སྤྲོའི་ངང་ལག་པ་བརྡབས་པ་དང་། མི་ཁག་ཅིག་གིས་དགའ་བའི་མིག་ཆུ་ཡང་བཏང་ཡོད་པ་རེད། དེ་བཞིན་༸གོང་ས་མཆོག་གིས་དེང་སང་འཛམ་གླིང་ནང་ཡ་རབས་མ་འདང་པའི་དཀའ་ངལ་འཕྲད་བཞིན་ཡོད་པ་དང་། རྒྱ་ནག་སྐམ་ས་ཆེན་མོ་ནང་ལ་ཡང་ཡ་རབས་མ་འདང་པའི་རྐྱེན་གྱིས་མི་སྐྱོ་བ་རྣམས་ལ་དཀའ་ངལ་འཕྲད་བཞིན་ཡོད་པ་གསུངས་འདུག། དེང་སང་འཛམ་བུ་གླིང་འདིའི་སྒང་ལ་ཡ། ཅིག་ནང་བསམ་བློའི་ཡ་རབས་ཟེར་ཡ་དེ་གིས་མ་འདང་པའི་དཀའ་ངལ་ཅིག་འཕྲད་ཀྱི་འདུག་བ། ནུབ་ཕྱོགས་རྒྱལ་ཁབ་ནང་ལ་སེམས་ཀྱི་ཡ་རབས་ཟེར་ཡ་དེ་གིས་མ་འདང་པའི་དཀའ་ངལ་ཅིག་བཤད་ཀྱི་འདུག་བ། 在西方国家， སྐམ་ས་ཆེན་པོའི་ནང་ཆ་བཞག་ནས་ཡ་རབས་ཟེར་ཡ་དེ་གིས་མ་འདང་པའི་དཀའ་ངལ་ཅིག་འཕྲད་ཡོང་གི་འདུག་བ། ཨ་ནི་ཡ་རབས་དང་དྲང་བདེན་ཟེར་ཡ་དེ་གིས་མ་འདང་པའི་ཁ་ཐུག་ལ་ཡ། སྡུག་བསྔལ་མྱང་ས་དེ་སྡུག་བསྔལ་མྱང་མཁན་དེ་སྐྱོ་ཡིན་སྡུག་བསྔལ་མྱང་གི། རྒྱུ་ཡོད་མཁན་དང་དབང་ཡོད་མཁན་སེམས་དེ་སྐྱིད་པོ་སྐྱེ་ཡོད་མ་རེད་དེ་ཡིན་ནའི་གཅིག་ཏུ་སྒྲིལ་རུ། བྱས་ཙང་ང་འཛམ་བུ་གླིང་འདི་སྒང་ལ་བྱམས་བརྩེ་དང་དྲང་བདེན་ཟེར་ཡ་དེ་མ་བྱུང་ན། མིའི་དཀའ་ངལ་དེ་ཞེ་པོ་ཆེན་པོ་རེད་ཤག། ཡང་གཟའ་ཕུར་བུ་ཉིན་གསུང་ཆོས་ཀྱི་ཉིན་གསུམ་པའི་སྐབས་སུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པའི་དད་ལྡན་པ་རྣམས་ལ་དམིགས་ནས་བཀའ་སློབ་སྩལ་སྐབས། གལ་སྲིད་བོད་ཀྱི་གནས་སྟངས་ཐབས་སྡུག་པོར་གནས་ཚེ་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པ་ཚོས་བོད་ཀྱི་ཆོས་དང་རིག་གཞུང་རྒྱུན་འཛིན་དགོས་པ་གསུངས་པ་དང་། ཡང་རྩ་བའི་བོད་ཀྱི་གནད་དོན་དེ་སེལ་ངེས་ཅན་ཞིག་ཡིན་པ་བཀའ་གནང་འདུག། འཇིགས་བྲལ་གློག་བརྙན་བཟོ་སྐྲུན་པ་དོན་གྲུབ་དབང་ཆེན་ལ་ཟི་ལིང་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ལོ་6་གི་བཙོན་འཇུག་ཉེས་ཆད་བཏང་ཡོད་པ་རེད། གནས་ཚུལ་ཐོན་པར་གཞིགས་ན་སྔ་ལོ་ཕྱི་ཟླ་12་པའི་ཚེས་28་ཉིན། བོད་ནང་གི་བོད་མི་ཚོའི་བསམ་ཚུལ་དངོས་བརྙན་པར་བརྒྱུད་བཏོན་པའི་འཇིགས་བྲལ་ཞེས་གློག་བརྙན་བཟོ་སྐྲུན་གནང་མཁན་དོན་གྲུབ་དབང་ཆེན་ལགས་སུ། ཟི་ལིང་གྲོང་ཁྱེར་འབྲིང་རིམ་མི་དམངས་ཁྲིམས་ཁང་ནས་ལོ་6་གི་ཁྲིམས་ཆད་བཏང་ཡོད་པ་རེད་འདུག། དེ་ཡང་དོན་གྲུབ་དབང་ཆེན་ལགས་ཀྱིས་2007་ཟླ་བ་10་པ་ནས་བཟུང་2008་ཀྱི་ཟླ་བ་3་པ་བར་བོད་ཤར་ཕྱོགས་ཀྱི་བོད་མི་རྒན་གཞོན་100་ལྷག་ལ། ༸གོང་ས་མཆོག་དང་བོད་དེ་བཞིན་2008་ཀྱི་པེ་ཅིང་ཨོ་ལིམ་པིག་ནང་དོན་ཐད་བསམ་ཚུལ་རྣམས་བརྙན་པར་བརྒྱུད་ལེན་ཡོད་པ་རེད། དབང་ཆེན་ལགས་ཀྱིས་འཇིགས་བྲལ་གློག་བརྙན་བཟོ་དགོས་པའི་ཀུན་སློང་ཐད་ངོ་སྤྲོད་འདི་ལྟར་གནང་ཡོད་པ་རེད། ད་2008་ཀྱི་ད་སྒྱུ་རྩལ་འགྲན་ཚོགས་འདི་ཨ་ནི་རྒྱ་ནག་ནས་མ་ཚོགས་ཀྱི་ཡར་སྔོན་ལ་ཨ་ནི་བོད་ནང་གི་ཅིག་བོད་རིགས་དེ་ཚོ་ལ་ཨ་ནི་འདི་གི་སྒང་ལ་འདོད་པ་ཡོད་ནི་མེད་ན། ཨ་ནི་ཁོ་ཚོ་གི་བསམ་བློ་དེ་ག་འདྲ་ཅིག་ཡིན་ན། དེ་ཚོ་གནས་ཚུལ་ཅིག་དེ་ཚོ་ད་རྒྱུས་ལོན་ཅིག་བྱེད་དགོས་ནི་མི་འགྲོ་བསམ་སོང་། དེ་བཞིན་གློག་བརྙན་དེའི་ནང་བཅར་འདྲི་བྱས་པའི་བོད་མི་ཚོས་2008་ཨོ་ལིམ་པིག་རྩེད་འགྲན་དེ་རྒྱ་ནག་གི་རྒྱལ་ས་པེ་ཅིང་ནང་འཚོགས་རྒྱུར་འདོད་པ་མེད་པ་དང་། དེ་ནི་ལྷག་པར་བོད་ནང་གི་བོད་མི་ཚོར་རང་དབང་དང་རང་བཙན་མེད་སྟབས་རྩེད་འགྲན་དེ་འཚོགས་ན་དགའ་དགོས་རྒྱུ་མེད་པ་གསུངས་པ་དང་། འཇིགས་བྲལ་གློག་བརྙན་ནི་ཕྱི་ལོ་2008་ཟླ་བ་8་པ་ནས་བཟུང་རྒྱལ་ཁབ་30་ལས་མང་བར་གཟིགས་འབུལ་ཞུས་ཡོད་པ་དང་། རྒྱ་སྐད་བརྩིས་པའི་སྐད་ཡིག་མི་འདྲ་བ་ལྔ་ནང་ཕབ་བསྒྱུར་བྱས་ཡོད་པ་རེད། འཇིགས་བྲལ་གློག་བརྙན་བཟོ་སྐྲུན་ཚར་བའི་རྗེས་སུ་དོན་གྲུབ་དབང་ཆེན་ལགས་དང་ཁོང་གི་ལས་རོགས་གྲྭ་འཇིགས་མེད་རྒྱ་མཚོ་གཉིས་ལ། རྒྱ་ནག་གཞུང་གིས་2008་ཟླ་བ་3་པའི་ཚེས་28་ཉིན་འཛིན་བཟུང་བྱས་ནས། ཟླ་བ་ཁ་ཤས་རིང་གར་སོང་ཆ་མེད་ཆགས་པ་དང་། ལོ་གཅིག་དང་ཕྱེད་ཀ་ཙམ་རིང་ཁྲིམས་ཐག་བཅད་མེད་པ་རེད། མ་ཟད་རྒྱ་ནག་གཞུང་གིས་2009་ཟླ་བ་7་པར་ཁོང་གི་ཁྱིམ་ཚང་གིས་གླ་བའི་ཁྲིམས་རྩོད་པས་ཁོང་གི་གྱོད་གཞིར་ཐེ་གཏོགས་བྱེད་བཅུག་མེད་པ་རེད། དོན་གྲུབ་དབང་ཆེན། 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 ཡིན་ན་ཡང་འཛམ་གླིང་ཡུལ་གྲུ་མང་པོའི་ནང་དོན་གྲུབ་དབང་ཆེན་ལགས་གློད་གྲོལ་དགོས་པའི་ལས་འགུལ་སྤེལ་ཡོད་པ་དང་། 2009་ཟླ་བ་7་པའི་ནང་རྒྱལ་སྤྱིའི་རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱིས་དོན་གྲུབ་དབང་ཆེན་ལགས་གློད་གྲོལ་དགོས་པའི་ཞུ་ཡིག་གི་ལས་འགུལ་ཀྱང་སྤེལ་ཡོད་པ་རེད། ཡང་དོན་གྲུབ་དབང་ཆེན་ལགས་ལ་མཆིན་པའི་ནད་གཞི་ཧེ་པ་ཊའི་ཊིས་བྷི་ཡོད་པའི་རྐྱེན་གྱིས། ཁོང་ལ་འཕྲོད་བསྟེན་ལྟ་རྟོག་མཁོ་བཞིན་ཡོད་པ་ཁོང་གི་བཟའ་ཟླ་ལྷ་མོ་མཚོ་ཡིས་ཨ་རི་རླུང་འཕྲིན་ཁང་ལ་དེ་སྔ་གསུངས་ཡོད་པ་རེད། དེ་བཞིན་ལྷ་མོ་མཚོ་ནི་ད་ཆ་རྡ་རམ་ས་ལར་ཁོང་གཉིས་ཀྱི་ཕྲུ་གུ་བཞི་དང་དབང་ཆེན་གྱི་ཕ་མ་བཅས་མི་བརྒྱད་ལ་རང་ཁེར་རྐྱང་གིས་བག་ལེབ་བཙོངས་ནས་འཚོ་བ་སྐྱེལ་བཞིན་ཡོད་པ་རེད། རིན་པོ་ཆེ། མ་ཟད་ལོ་10་ལ་སླེབས་པའི་དོན་གྲུབ་དབང་ཆེན་གྱི་བུ་མོ་ཟླ་སྒྲོན་དབང་མོ་ཡིས་ཁོང་གི་ཕ་ཡི་སྲོག་བློས་བཏང་གི་ལས་ཀ་བྱེད་པར་ཁོང་སྤོབས་པ་སྐྱེ་གི་ཡོད་པ་གསུངས་ཡོད་པ་རེད། ཡང་ཨ་མི་རི་ཀའི་སྲིད་འཛིན་བྷ་རག་ཨོ་བྷ་མས་ཉེ་དུས་ཡེ་ཤུ་འཁྲུངས་སྐར་ཉིན་མོར་ཨ་རི་ནང་གནམ་གྲུ་གཏོར་རྩིས་བྱས་པའི་དོན་རྐྱེན་དེ་བཀག་འགོག་བྱེད་རྒྱུར། ཨ་རིའི་གསང་བའི་ལས་ཁུངས་ལ་ཕྱོགས་གང་ས་ནས་གནས་ཚུལ་རག་ཡོད་ན་ཡང་། གནས་ཚུལ་དེ་ཕྱོགས་བསྡོམས་བྱེད་ཐུབ་མེད་པར། ཨ་རིའི་གཞུང་གིས་བསྐྱར་ཞིབ་བྱེད་རྒྱུ་ཡིན་ཞེས་གསུངས་པའི་གནས་ཚུལ་དེའི་སྐོར་ལ། རྒྱལ་མཚན་ཚེ་རིང་ལགས་ནས་ཕྱོགས་སྒྲིག་དང་སྙན་སྒྲོན་གནང་གི་རེད། ཉེ་དུས་ཨ་མི་རི་ཀའི་ཐོག་འཇིགས་སྐུལ་བའི་རྒོལ་རྡུང་གི་ཉེན་ཚབས་བྱུང་བའི་ཐད། སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་ནས་གསར་འགོད་པར་གཏམ་བཤད་གནང་སྐབས། སྤྱི་ཟླ་12་པའི་ཚེས་25་སྟེ། སྐྱབས་མགོན་ཡེ་ཤུའི་འཁྲུངས་སྐར་དུས་ཆེན་གྱི་ཉིན་ཨ་རིའི་ཐོག་འཇིགས་སྐུལ་བའི་རྒོལ་རྡུང་བྱུང་སྲིད་རྒྱུའི་གནས་ཚུལ་དུམ་བུ་ཁག་ཨ་རིའི་གསང་འཕྲིན་ལས་ཁུངས་ཁག་ལ་ཐོབ་ཡོད་ཀྱང་། གནས་ཚུལ་དེ་དག་ལ་ང་ཚོས་ཞིབ་འཇུག་བྱེད་ཐུབ་ཡོད་མ་རེད། When a suspected terrorist is able to board a plane གནམ་ཐང་གི་བདེ་འཇགས་མ་ལག་ཁག་འཐུས་སྒོ་ཚང་བ་མེད་པར་བརྟེན་ནས། སྐྱབས་མགོན་ཡེ་ཤུའི་འཁྲུངས་སྐར་དུས་ཆེན་གྱི་ཉིན། འབར་རྫས་ཡོད་པའི་དོགས་ཅན་མི་སྣ་ཞིག་ཨ་རིའི་འགྲུལ་སྐྱེལ་གནམ་གྲུའི་ནང་ཞུགས་ཐུབ་པ་བྱུང་ནས། ཉེན་ཚབས་ཧ་ཅང་གི་ཆེན་པོ་ཞིག་བྱུང་ཡོད་རེད། དེ་འདྲའི་ཚབས་ཆེའི་ཉེན་ཚབས་དེ་ཇི་ལྟར་བྱས་ནས་བྱུང་བ་ཞིག་ཡིན་ཤེས་རྟོགས་དང་། སླད་གནས་ཚུལ་དེ་རིགས་མི་ཡོང་བ་བྱ་རྒྱུ་དེ་ནི་ངའི་ལས་འགན་རེད། Now, I will accept that intelligence by its nature is imperfect. གསང་བའི་གནས་ཚུལ་གྱི་རང་བཞིན་ཁག་འཐུས་སྒོ་མི་ཚང་བ་དང་སྐྱོན་ཆ་ཡོད་པ་ཡིན་པར་ངས་ཁས་ལེན་བྱ་རྒྱུ་ཡིན། ཡིན་ན་ཡང་ང་ཚོར་ཐོབ་པའི་གསང་བའི་གནས་ཚུལ་དེ་དག་ལ་གསང་འཕྲིན་ལས་ཁུངས་ཁག་གིས་ཞིབ་འཇུག་མཐིལ་ཕྱིན་པ་བྱེད་ཐུབ་ཡོད་མ་རེད། བྱེད་སྟངས་དེ་རིགས་ནི་ཁས་ལེན་བྱེད་ཐུབ་ཡ་མེད་པ་ཞིག་དང་། བཟོད་བསྲན་ཡང་བྱེད་ཐུབ་ཡ་མེད་པ་ཞིག་རེད། སྲིད་འཛིན་ཨོ་བྷ་མ་མཆོག་གིས་ད་དུང་ཉེ་དུས་ཀྱི་དོན་རྐྱེན་དེ་བྱུང་མ་ཐག་ངས་གནམ་ཐང་གི་བདེ་འཇགས་ལས་དོན་ཁག་གི་ཐད་བསྐྱར་ཞིབ་དགོས་རྒྱུའི་བཀའ་རྒྱ་བཏང་པ་ཡིན་ལ། དེ་རིང་ཡང་རང་གི་ལས་རོགས་ཚོར་གསལ་པོ་གང་བརྗོད་རྒྱུ་ཡིན་ཅེ་ན། གནམ་ཐང་གི་བདེ་འཇགས་ལས་དོན་གྱི་བརྒྱུད་རིམ་ཁག་ལ་བསྐྱར་ཞིབ་ཆ་ཚང་བདུན་ཕྲག་འདིའི་ནང་བྱས་ཟིན་པ་དགོས་རྒྱུ་དང་། ཉེ་དུས་ཀྱི་དོན་རྐྱེན་དེ་བཞིན་ཇི་ལྟར་བྱས་ནས་བྱུང་བ་ཞིག་ཡིན་ཤེས་རྟོགས་དང་། སླད་དེ་འདྲའི་གནས་ཚུལ་གྱི་རིགས་ནམ་ཡང་མི་ལྷག་པ་ཡོང་རྒྱུར། ལས་དོན་གྱི་བྱ་ཐབས་ཁག་མཚམས་འཇོག་བྱེད་དགོས་རྒྱུ་རེད་ལ། ང་ཚོས་གསང་བའི་གནས་ཚུལ་ཁག་ལ་ཞིབ་འཇུག་འཕྲལ་འཕྲལ་དུ་བྱས་ནས། འཇིགས་སྐུལ་བའི་རྒོལ་རྡུང་གི་བྱ་སྤྱོད་སྔོན་འགོག་བྱ་རྒྱུར་དྲག་འཐབ་པ་ལས་གོམ་པ་གཅིག་གིས་སྔོན་ལ་མདུན་སྐྱོད་བྱེད་དགོས་རྒྱུ་དེ་ནི། ཨ་མི་རི་ཀའི་རྒྱ་ཆེའི་མི་མང་གི་ཚེ་སྲོག་སྲུང་སྐྱོབ་བྱ་རྒྱུར་གལ་འགངས་ཤིན་ཏུ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་ཅེས་ཀྱང་གསུངས་ཡོད་འདུག། Thank you very much. སྙན་གྲགས་ཆེ་བའི་Palm Springs་རྒྱལ་སྤྱིའི་གློག་བརྙན་དུས་སྟོན་ནང་བོད་རང་དབང་འཐབ་རྩོད་ཀྱི་གློག་བརྙན་འདེམས་ཐོན་བྱུང་ཡོད་སྟབས། དེ་ལ་ངོ་རྒོལ་མཚོན་ཆེད་དུ་རྒྱ་ནག་ནས་བཟོས་པའི་གློག་བརྙན་གཉིས་དུས་སྟོན་དེ་ནས་ཕྱིར་འཐེན་བྱས་ཡོད་པ་རེད། ཨ་མི་རི་ཀའི་ནང་སྙན་གྲགས་ཆེ་བའི་Palm Springs་རྒྱལ་སྤྱིའི་གློག་བརྙན་དུས་སྟོན་ནང་བོད་པའི་གློག་བརྙན་སྤྲིན་ནག་རྒྱབ་ཀྱི་ཉི་མ་ཞེས་པ་བོད་རང་དབང་འཐབ་རྩོད་ཀྱི་གློག་བརྙན་དེ་འདེམས་ཐོན་བྱུང་ཡོད་པ་རེད། ཡིན་ན་ཡང་དུས་སྟོན་དེར་བོད་པའི་གློག་བརྙན་དེ་འདེམས་ཐོན་བྱུང་སྟབས། དེ་ལ་ངོ་རྒོལ་མཚོན་ཆེད་དུ་རྒྱ་ནག་གི་གློག་བརྙན་གཉིས་དུས་སྟོན་དེ་ནས་ཕྱིར་འཐེན་བྱས་ཡོད་པ་རེད། གློག་བརྙན་བཟོ་སྐྲུན་པ་བོད་མི་བསྟན་འཛིན་བསོད་ནམས་དང་ཁོང་གི་རྒྱ་གར་བའི་བཟའ་ཟླ་རི་ཏུ་ས་རིན་གྱིས་2008་ལོར་བཟོས་པའི་སྤྲིན་ནག་རྒྱབ་ཀྱི་ཉི་མ་ཞེས་བོད་རང་དབང་འཐབ་རྩོད་སྐོར་དངོས་བྱུང་གློག་བརྙན་དེའི་ནང་། གཙོ་བོ་2008་ལོར་བོད་ནང་གི་ཞི་རྒོལ་སྐོར་དང་། བཙན་བྱོལ་དུ་ཡོད་པའི་བོད་མི་ཚོའི་ཞི་བའི་གོམ་བགྲོད་དང་། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་རྒྱ་ནག་དབར་གྱི་གྲོས་མོལ་དེ་བར་མཚམས་ཆད་པའི་སྐོར་ལ་ཡིན་པ་རེད། འོན་ཀྱང་གནས་ཚུལ་ཐོན་པ་ལྟར་ན། རྒྱ་རིགས་གློག་བརྙན་བཟོ་སྐྲུན་པས་སོ་སོའི་གློག་བརྙན་དུས་སྟོན་དེ་ནས་ཕྱིར་འཐེན་བྱས་དོན་ནི། བོད་པའི་གློག་བརྙན་དེ་བོད་རང་བཙན་སྐོར་གྱི་གློག་བརྙན་ཡིན་པ་བརྗོད་འདུག། དུས་སྟོན་དེ་ནས་ཕྱིར་འཐེན་བྱས་པའི་རྒྱ་ནག་གི་གློག་བརྙན་གཅིག་ནི། ནན་ཅིང་ནན་ཅིང་ཟེར་བ་དེ་སྔ་རྒྱ་ནག་ལ་ཉི་ཧོང་གིས་བཙན་འཛུལ་བྱས་པའི་སྐོར་གྱི་གློག་བརྙན་ཡིན་པ་རེད་འདུག། ཡང་གནད་དོན་དབྱེ་ཞིབ་པ་ཁག་ཅིག་གིས་བརྗོད་དོན་ལྟར་ན། རྒྱ་ནག་ལ་ཉི་ཧོང་གིས་བཙན་འཛུལ་བྱས་པའི་གློག་བརྙན་དེ། Palm Springs་རྒྱལ་སྤྱིའི་གློག་བརྙན་དུས་སྟོན་ནང་སྟོན་རྒྱུ་ཡོད་ན། བོད་རང་དབང་འཐབ་རྩོད་སྐོར་གྱི་གློག་བརྙན་དེ་སྟོན་མ་ཆོག་པ་བཤད་རྒྱུ་དེ་ཡ་མཚན་རེད་ཅེས་བརྗོད་ཡོད་པ་རེད། ཡང་དེང་སྐབས་རྒྱ་ནག་ནང་ཉལ་ཐ་བེད་སྤྱོད་བྱེད་མཁན་རྣམས་ལ་ནད་གསོ་ཁང་ནང་སྡུག་སྦྱོང་མནར་གཅོད་ཕོག་གི་ཡོད་པ་སྐོར་འགྲོ་བ་མིའི་ཐོབ་ཐང་ལྟ་སྲུང་ཚོགས་པའི་སྙན་ཐོ་ནང་བཏོན་པའི་སྐོར་པད་མ་བདེ་ཆེན་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་ནག་ནང་དུག་རྫས་ཉལ་ཐ་འཐེན་རྒྱུར་ངན་གོམས་ཆགས་པའི་མིར་བཅོས་ཐབས་སླར་གསོ་བྱེད་ཡུལ་ཁང་དེ་ཚོའི་ནང་། མི་དེ་རིགས་ལ་ཉམས་པ་གསོ་སྐྱོང་དང་ལྟ་རྟོག་ལམ་སྟོན་ཚུལ་བཞིན་མ་བྱས་པའི་ཐོག་ལ། ཁོ་ཚོར་ངལ་རྩོལ་བསྐུལ་བ་དང་སྡུག་སྦྱོང་གཏོང་གི་ཡོད་རེད་ཅེས་རྒྱལ་སྤྱིའི་ཉེས་ཡངས་ཞེས་པ། འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ་དེས་འདོན་སྤེལ་བྱས་པའི་སྙན་ཐོ་གསར་པ་ཞིག་གི་ནང་ཐེར་འདོན་བྱས་ཡོད་པ་རེད། རྒྱ་ནག་ནང་ཕྱི་ལོ་2008་ཀྱི་ལོར་ཁྲིམས་གཞི་གསར་པ་ཞིག་གཏན་འབེབས་བྱས་པའི་འོག་ཉེན་རྟོག་པ་དང་གཞུང་འབྲེལ་མི་སྣས་དུག་རྫས་ཉལ་ཐ་འཐེན་པའི་ངན་སྤྱོད་ཀྱི་གོམས་འདྲིས་ཆགས་པའི་མི་ལ་ཁྲིམས་ཞིབ་མེད་པར་ལོ་གྲངས་7་བར་བཀག་ཉར་བྱས་ཆོག་པ་བཟོས་ཡོད་པ་ལྟར། མི་དེ་རིགས་ལ་སྨན་བཅོས་དང་ལྟ་རྟོག་བྱས་པའི་ཐོག་ནས་ཁོ་ཚོས་གོམས་གཤིས་ངན་པ་ཕར་བསྐྱུར་ཏེ། མི་ཚེ་དོན་དང་ལྡན་པ་ཞིག་ཡོང་བ་བྱེད་དགོས་ཀྱི་ཡོད་ན་ཡང་། དོན་དངོས་སུ་དེ་ལྟར་ཡོང་བའི་ལས་དོན་བྱེད་ཀྱི་མེད་པ་རེད། དེའི་ཐོག་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་ཆེད་ཀྱི་ལས་གཞིའི་འགན་འཛིན་རོ་སན་རའིབ་ཡིས་གསུང་ཡག་ལ། The drug rehabilitation centers and the re-education through labor centers. ཉམས་གསོའི་ལྟ་རྟོག་ཁང་དེ་ཚོའི་ནང་ཉེས་རྟགས་འཐེན་པའི་ངན་གོམས་ཅན་མང་ཆེ་བར་དེ་སྔ་ནང་བཞིན་གྱི་བྱ་སྤྱོད་སྤེལ་གྱི་འདུག་ཁོང་ཚོར་སྨན་བཅོས་དང་ལྟ་རྟོག་ལེགས་པོ་བྱེད་དགོས་ཀྱི་ཡོད་ན་ཡང་དེ་འདྲ་མ་བྱས་པར་བཙན་ཤེད་ཀྱིས་ངལ་རྩོལ་བསྐུལ་བ་དང་སྡུག་སྦྱོང་མནར་གཅོད་དང་བཙན་གཡེམ་བཏང་བ་སོགས་ཀྱི་གནས་ཚུལ་ཡོང་བཞིན་པ་རེད། རྒྱ་ནག་ནང་ད་ལྟའི་ཆར་དུག་རྫས་ཉེས་རྟགས་ལ་གོམས་འདྲིས་ངན་པ་ཆགས་པ་དེབ་འགོད་བྱས་པའི་མི་གྲངས་ནི་ས་ཡ་གཅིག་དང་ཕྱེད་ཀ་ཙམ་ཞིག་ཡོད་ཅེས་བརྗོད་ཀྱི་ཡོད་ཀྱང་། རྒྱལ་སྤྱིའི་ཉེས་ཡངས་ཚོགས་པས་མི་དེ་རིགས་ཀྱི་གྲངས་འབོར་ནི་དངོས་འབྲེལ་དེ་བས་ལྡབ་འགའ་ཤས་ཤིག་གིས་མང་བ་ཡིན་པ་དང་། དེ་ཚོའི་གྲས་ནས་ས་ཡ་ཕྱེད་ཀ་ཙམ་ཞིག་ནི་གོང་དུ་ཞུས་པའི་ལྟ་རྟོག་ཉམས་གསོ་ཁང་དེ་རིགས་ནང་བཞག་ཡོད་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། མཚམས་འདི་ནས་དེ་རིང་གཟའ་པ་སངས་ཉིན་གྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཟིན་པ་ཡིན།